ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ལྷུན་གྲུབ་ཚེ་རིང་ཡིན། ང་ཀརྨ་རྒྱ་མཚོ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ཟླ་10པའི་ཚེས་21ཉིན་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཕྷ་ལོ་རི་ཌའི་མ་ཡ་མིའི་གཙུག་ལག་སློབ་གཉེར་ཁང་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་འཆར་དེར། གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་རྣམས་ཀྱིས་སྐོམ་པ་ཆུ་འདོད་ལྟར་ངང་སྒུག་ཞུ་བཞིན་ཡོད་པ་རེད། མ་ཡ་མིའི་གཙུག་ལག་སློབ་གཉེར་ཁང་གི་གསར་འགྱུར་བརྒྱུད་ལམ་སློབ་གཉེར་སྡེ་ཚན་གྱི་སློབ་དཔོན་སྐུ་ཞབས་གྷི་ལེན་པི་ལེཊ་དང་། སྡེ་ཚན་དེའི་ཚོགས་གཙོ་སྐུ་ཞབས་མའི་ཁལ་ཨརམ་སི་ཊོང་། དེ་བཞིན་སྡེ་ཚན་དེའི་སློབ་ཕྲུག་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེང་དུས་ཀྱི་3Dཕྱོགས་གསུམ་ནས་གཟིགས་ཐུབ་པའི་སྤྱན་ཤེལ་ཕུལ་ནས། དྲ་རྒྱའི་ཐོག་རྡུལ་ཚོན་དཀྱིལ་འཁོར་ལ་ཐུགས་ཞིབ་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་འཆར་ཡོད་པ་རེད། མ་ཡ་མི་གཙུག་ལག་སློབ་གཉེར་ཁང་གིས་དྲ་རྒྱའི་ནང་རྡུལ་ཚོན་དཀྱིལ་འཁོར་བཟོས་གནང་དོན་ནི། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་དེང་དུས་ཀྱི་ཌི་ཇི་ཊལ་ཨར་ཀའིབ་ཞེས་དྲ་རྒྱའི་ནང་གསོག་འཇོག་གནང་རྒྱུའི་ལས་འཆར་ཁོངས་གཅིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་དང་བྷ་ར་ཛིལ་གྱི་གཙུག་ལག་སློབ་གྲྭ་ཁང་ཞིག་ཟུང་འབྲེལ་ཐོག་ཉམས་ཞིབ་དང་ཤེས་ཡོན་བརྗེ་ལེན་གྱི་ལས་འགུལ་ལག་བསྟར་གནང་རྒྱུའི་གྲོས་མཐུན་བཞག་ཡོད་པའི་གནས་ཚུལ་འདུག། དེ་ཡང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ་གྱི་རྒྱལ་ས་སོ་པའོ་ལོ་ན་ཡོད་པའི་སོ་པའོ་ལོ་དབུས་གཙུག་ལག་སློབ་གཉེར་ཁང་དང་བོད་ཀྱི་དཔེ་མཛོད་ཁང་གཉིས་བར། ཤེས་ཡོན་གོ་རྟོགས་སྤེལ་རྒྱུ་དང་ཕན་ཚུན་ཉམས་ཞིབ་བརྗེ་ལེན་གནང་རྒྱུའི་གྲོས་མཐུན་ལ་མཚན་རྟགས་བཀོད་གནང་ཡོད་རེད། གཙུག་ལག་སློབ་གྲྭ་དེའི་འགན་འཛིན་སྐུ་ཞབས་ཝོལ་ཊར་མ་ན་ཨལ་བྷ་ཏོ་ནི་དང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གཉིས་ཀྱིས་མཚན་རྟགས་བཀོད་གནང་ཡོད་པའི་གྲོས་གཞི་དེའི་འོག་ཤེས་ཡོན་ལྟེ་གནས་ཁང་དེ་གཉིས་བར་འབྲེལ་ཡོད་མི་སྣ་དང་ཉམས་ཞིབ་པ། དེ་བཞིན་སློབ་ཕྲུག་བཅས་བར་དགོས་མཁོ་དང་བསྟུན་ནས་སློབ་ཕྲུག་གཏོང་ལེན་གནང་རྒྱུ་མ་ཟད། ཟུང་འབྲེལ་ཐོག་ནས་ཚན་རིག་གཙོ་བོར་གྱུར་པའི་ཤེས་ཡོན་དང་འབྲེལ་བའི་ཐུན་མོང་གི་ལས་འཆར་བཀོད་སྒྲིག་གནང་རྒྱུ་ཡིན་འདུག། སིང་ག་པུར་གྱི་ཕྱི་སྲིད་བློན་ཆེན་ཇོརྗ་ཡེའོ་དེང་སྐབས་རྒྱ་ནག་ཏུ་ཉིན་གྲངས་དྲུག་རིང་གཞུང་དོན་འཚམས་གཟིགས་སུ་ཕེབས་ཡོད་པ་དང་། རེས་གཟའ་ལྷག་པ་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཡོད་པའི་ཤིན་ཧོན་དགོན་པའི་ནང་ཕྱི་སྲིད་བློན་ཆེན་ནས་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་ཡང་སྲིད་རྒྱལ་མཚན་ནོར་བུ་དང་དུས་ཡུན་ཆུ་ཚོད་ཕྱེད་ཀའི་རིང་མཇལ་འཕྲད་བྱས་ཡོད་པ་རེད། གནས་ཚུལ་ནང་གསལ་ལྟར་ན། མཇལ་འཕྲད་དེའི་ཐོག་གསར་འགོད་པ་མང་པོས་དོ་སྣང་ཆེན་པོ་བྱས་ཏེ། བཀའ་མོལ་ག་རེ་བྱུང་ཡོད་མེད་ཐད་བཅར་འདྲི་བྱས་པར། སིང་ག་པུར་གྱི་ཕྱི་སྲིད་བློན་ཆེན་ནས། པཎ་ཆེན་རྒྱལ་མཚན་ནོར་བུ་སྐུ་ན་ཆུང་ཡང་འགན་འཁུར་ཆེན་པོ་བཞེས་དགོས་པ་ཆགས་རྒྱུ་དང་། ངའི་བསམ་པར་ཁོང་འགན་འཁུར་བཞེས་རྒྱུའི་གྲ་སྒྲིག་ལེགས་པོ་བྱུང་འདུག་ལ། ཁོང་ནས་རྒྱ་རིགས་མང་ཚོགས་དང་བོད་མི་གཉིས་ཀར་ཕན་རླབས་ལྡན་པའི་ཞབས་འདེགས་ཞུ་དགོས་ཀྱི་རེད་ཅེས་གསར་འགོད་པ་ཚོར་འགྲེལ་བརྗོད་བྱས་ཡོད་པ་རེད། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཝི་ལིམ་ཧེག་མཆོག་གིས་ཡུལ་དེའི་དཔལ་འབྱོར་གནས་ཚུལ་དང་འབྲེལ་བའི་ལྷན་ཚོགས་ཤིག་གི་ཐོག་གསུང་བཤད་རྒྱས་པོ་ཞིག་གནང་རྒྱུའི་ནང་དོན་གསལ་བསྒྲགས་གནང་བའི་ནང་། དབྱིན་ཇིའི་གཞུང་གིས་ཚོང་དོན་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སྣང་ཆུང་དེ་ལྷོད་ཡངས་གནང་རྒྱུ་མིན་པའི་སྐོར་ཞལ་བཞེས་གནང་ཡོད་འདུག། གལ་གནད་ཆེ་བའི་གསུང་བཤད་དེའི་ནང་། དབྱིན་ཇིའི་གཞུང་གིས་མ་འོངས་པར་འཛམ་གླིང་སྤྱི་དང་ལྷག་པར་དུ་ཨེ་ཤི་ཡའི་རྒྱལ་ཁབ་ཚོ་དང་ཚོང་དོན་འབྲེལ་ལམ་སྲ་བརྟན་དང་འཕེལ་རྒྱས་གཏོང་རྒྱུའི་དམིགས་བསལ་མངོན་པ་བཏོན་པ་དེས། དབྱིན་ཇིའི་གཞུང་གིས་ཚོང་དོན་གྱི་ཁེ་ཕན་ཆེད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་རྡོག་རོལ་གཏང་རྒྱུ་མིན་ལུགས་ཁས་ལེན་གནང་ཡོད་འདུག། དབྱིན་ཇིའི་སྲིད་བློན་དང་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་དབྱིན་ཇིའི་ཚོང་དོན་འབྲེལ་ལམ་དེ་བཞིན་དབྱིན་ཇི་གཞུང་གསར་པའི་གལ་ཆེའི་ལས་དོན་ཞིག་ཏུ་བརྩིས་ནས། དེ་སྔོན་གྱི་ཚོང་དོན་ཁག་གི་དཔོན་རིགས་ཟུར་པ་ཞིག་བསྐྱར་དུ་བསྐོ་བཞག་གནང་ཡོད་པ་སོགས། གང་ལྟར་དབྱིན་ཇི་གཞུང་གིས་མ་འོངས་པར་འཛམ་གླིང་སྤྱི་དང་ལྷག་དོན་དུ་ཨེ་ཤི་ཡའི་རྒྱལ་ཁབ་ཚོ་དང་ལྷན་དུ་ཚོང་འབྲེལ་སྲ་བརྟན་གནང་བརྟན་དང་ཡར་རྒྱས་གཏོང་རྒྱུའི་དམིགས་ཡུལ་ངེས་གཏན་བཅངས་ཡོད་ཅེས་གསལ་སྟོན་གནང་འདུག། བོད་དང་བལ་ཡུལ་གཉིས་བར་རླངས་འཁོར་འགྲུལ་བཞུད་འགོ་འཛུགས་བྱེད་རྒྱུའི་གྲོས་མཐུན་བྱུང་ཡོད་པ་རེད། བདུན་འདིའི་རེས་གཟའ་ཟླ་བ་དང་མིག་དམར་ཉིན་གཉིས་རིང་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་དང་བལ་ཡུལ་གཉིས་ཀྱི་འབྲེལ་ཡོད་དཔོན་རིགས་རྣམས་ཚོགས་འཛོམས་ཀྱིས་བོད་དང་བལ་ཡུལ་བར་ཡུལ་སྐོར་སྤྲོ་འཆམ་གྱི་གོ་སྐབས་ཡག་ཏུ་གཏོང་རྒྱུའི་ཆེད། བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུ་ནས་བོད་ཀྱི་རྒྱལ་ས་ལྷ་ས་བར་བྷ་སམ་སྤྱི་སྤྱོད་རླངས་འཁོར་ཐད་གཏོང་བྱེད་རྒྱུ་དང་། དེ་བཞིན་བལ་ཡུལ་གཞུང་ནས་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པ་ཚོར་ཐོངས་མཆན་བི་ས་སྤྲོད་རྒྱུ་བཅས་ཀྱི་ཐོག་གཉིས་མོས་བྱུང་ཡོད་པ་རེད། དེ་བཞིན་བོད་ཀྱི་འབྲེལ་ཡོད་དཔོན་རིགས་ཚོའི་ངོས་ནས་ཕྱི་ལོ་2011ལོ་ནས་བཟུང་བོད་ནང་གསར་འགྱུར་བརྒྱུད་ལམ་དང་རྒྱང་བཅར་དྲིལ་བསྒྲགས་ཀྱི་ལམ་ནས་མང་ཚོགས་ལ་གོ་རྟོགས་སྤེལ་ཐབས་བྱེད་རྒྱུ་དང་། བལ་ཡུལ་ནས་མཚོ་མ་ཕམ་གཡུ་མཚོ་བར་ཐད་འཕུར་གནམ་གྲུ་གཏོང་རྒྱུའི་ཆ་རྐྱེན་ཡང་བཟོ་རྒྱུ་བཅས་ཀྱི་ཐོག་གྲོས་མོལ་མུ་མཐུད་བྱེད་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཧྥ་རན་སིའི་ལྷོ་ཕྱོགས་ལ་ཝར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་རྡོ་རྗེ་རྣལ་འབྱོར་མའི་ཞིབ་འཇུག་ལྟེ་གནས་ཁང་གིས་གསལ་བསྒྲགས་གནང་བར་བྱས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེའི་གྲོང་ཁྱེར་ཏ་ལུག་ནང་དུས་སང་ཕྱི་ཟླ་8པའི་ཚེས་13ནས་15བར་ཉིན་གསུམ་རིང་ཆིབས་བསྒྱུར་གྱི་མཛད་འཆར་ཡོད་འདུག། ཕྱི་ལོ་1993དང་། ཕྱི་ལོ་1982ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་དེར་ཞབས་སོར་གནང་མྱོང་མཛད་ཡོད་ཅིང་། རྒྱ་ནག་གཞུང་ཕྱོགས་ནས་སྔ་ཕྱི་བར་གསུམ་དུ་༸གོང་ས་མཆོག་ནི་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཁ་བྲལ་རིང་ལུགས་པ་ཞིག་ཏུ་ངོས་འཛིན་བྱས་ཏེ། ༸གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་བསྐྱངས་གནང་མཛད་སར་ཚང་མར་ཡུལ་གྲུ་དེ་དག་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།